ཚོགས་གཙོ་མཆོག་འཕྲོས་དེ། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་སྙན་སེང་ལམ་ཞུས་ཚར་བ་ནང་བཞིན་དེ་རིང་བཀའ་འཁྲོལ་ཞུས་པའི་ཐོག་ནས་བརྗོད་གཞི་གཉིས་པ་དེ་ད་ཁམས་ཕྱོགས་ཨང་བརྒྱད་པ་དང་འབྲེལ་བ་ཆགས་པའི་ཡོངས་གླིང་སློབ་གྲྭའི་སྐོར་དེ་རེད་ཤག་འདིའི་ཐོག་ལ་ཁ་སང་བཀུར་འོས་སྤྱི་འཐུས་གཞན་གཉིས་ཤིག་གིས་བཀའ་གནང་བ་བྱས་རྗེས། ད་ལྟ་སྔོན་རྩིས་སྤྱི་ཡོངས་ཀྱི་བགྲོ་གླེང་ཐོག་ལ་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་ད་གིན་ལན་ཞུ་རྒྱུ་བསྡད་དེ་ཡོད་ཞུ་མཁན་དེའི་ཁོངས་ལ་ཡིན། བྱས་ཙང་ད་ཡིན་ནའི་ད་འདི་ད་རེས་ཁ་ཐུག་ད་ག་རང་ལ་ཡ་ལན་ཆོག་པ་ཅིག་ཞུ་ཡ་ཡིན། དང་པོ་དེ་འདི་སྔོན་ལ་ཡར་ལེན་པའི་སྐབས་ལ་ད། ལན་སྟངས་འདི་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ད་དེ་དང་འབྲེལ་བའི་ཐོག་ལ་དེ་གི་དཔྱད་ཁྲལ་ཉམས་ལེན་བྱེད་ཕྱོགས་སྐོར་ལ་ད་ཤེས་རིག་ལས་ཁུངས་དང་འབྲེལ་བ། ཡང་དེ་གཅིག་གི་དུས་ཚོད་ཐོག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བ་དེ་འདྲའི་གི་ད་བཀའ་མོལ་དེ་འདྲ་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་དེ་དུས་ངས་ག་རེ་ཞུས་པ་ཡིན་ཟེར་ན། རྩ་བའི་ཤེས་རིག་བཀའ་བློན་གོང་མའི་ཐོག་ནས་དེའི་ཐོག་ལ་གྲོས་ཚོགས་ལ་གསལ་བཤད་གནང་ཚར་ཡོད་པ་དེ་ད་ག་རང་སོར་གནས་ཡོད་རེད། ད་དེ་ད་ལྟ་གསར་པ་ཕེབས་པ་དེ་ཚོའི་ཐོག་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་བཀའ་འདྲི་ཞུ་གི་ཡིན། ད་ག་ནང་བཞིན་གྱི་ཤེས་རིག་དང་འབྲེལ་བ་དེ་ཤེས་རིག་དང་ཨ་ནི་དེ་ནས་ཡང་བཀའ་ཤག་དང་བཀའ་སློབ་དགོངས་སྐོར་ཞུས་བྱས་མ་རྗེས་མ་ཅིག་ཞུ་ཆོག་པ་ཅིག་ཞུས་པ་རེད། ད་དེ་ཡིན་དུས་ད་ལྟ་བརྗོད་གཞི་དེ་དང་འབྲེལ་བའི་ཐོག་དང་ཨ་ནི་གཞན་ཡང་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་འབྲེལ་བའི་ཐོག་བཀའ་མོལ་གནང་བསྡད་པ་དེ་ཚོའི་ཐོག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་དེའི་ཐོག་ལ་གསལ་བཤད་ལན་འདེབས་གང་ཡང་གནང་ཡ་མེད་ཟེར་ནས་ཕེབས་སོང་། དེ་གཅིག་སྙན་སེང་ཞུ་ཡ་ཡིན། ད་ཁམས་ཕྱོགས་ཨང་བརྒྱད་པ་དང་འབྲེལ་བའི་ཐོག་ལ་ཨ་ནི་ཤེས་རིག་ལས་ཁུངས་ལ་དེ་གའི་ཕེབས་པའི་ཐོག་ལ་ད་སྔོན་མ་གང་གསལ་གསལ་གསལ་བཤད་བྱུང་ཡོད་རེད། ད་ད་རིང་འདི་གཅིག་ང་ཚོ་རྟག་པར་རེ་ཞིག་དེའི་ཐོག་གཅིག་སླེབས་ཏེ་ཨ་ནི་ད་ཅིག་ཤེས་རིག་ལས་ཁུངས་ལ་ཡང་ཅིག་གི་ད་ག་རེ་ཟེར་དགོས་རེད། བཀའ་མང་པོ་ཅིག་ཕེབས་བསྡད་ཡ་བྱས་ཨ་ནི་ལྷག་པར་དུ་ད་ད་ལྟ་ཁ་སང་གསུངས་པ་ཡིན་ན་ད་དེ་ཤེས་རིག་ལས་ཁུངས་ད་ལྟ་བར་དུ་བྱེད་སྟངས་དེ་བལྟས་པ་ཡིན་ན་ཕལ་ཆེར་ཅིག་སྲུང་སྐྱོབ་བྱེད་ཀྱི་ཡོད་པ་བཟོ་ལྟ་དང་ཡང་ན་མིན་ན་ཞེད་སྣང་བྱེད་ཀྱི་ཡོད་པ་བཟོ་ལྟ་འདྲ་པོ་དེ་འདྲའི་ཡིན་གྱི་ཚིག་གི་ཟུར་དེ་འདྲས་ཐོན་སོང་བསམ་སོང་། བྱས་ཙང་འདི་ཡིན་དུས། དེ་རིང་ངས་གང་གསལ་གསལ་བྱས་བྱས་ཞུ་ཡག་དང་འདི་གའི་ཚང་མ་ཞུས་ཚར་བའི་གཞུག་ལ་ངས་ཡིག་ཆ་ཁག་ཅིག་གྲོས་ཚོགས་ཀྱི་གསོལ་ལྕོག་ལ་ཕུལ་ཆོག་པ་ཅིག་ཞུ་ཡག་ཡིན། དང་པོ་དེ། སྔོན་མ་ད་ལྟ་བཀའ་བློན་གྱིས་གསལ་བཤད་གནང་ཚར་བའི་གི་གཞུག་ལ་ཨ་ནི་དེའི་གཞུག་ལ་གྲོས་ཚོགས་ཚོགས་ཐེངས་ནང་ལོགས་ལ་བཀའ་མོལ་དེ་གས་བྱུང་ཡོད་རེད། བྱུང་ཡོད་པ་ཡིན་ཙང་ད་ལྟ་ཤེས་རིག་ལས་ཁུངས་ཀྱི་བཀའ་དྲུང་ཡིག་ཚང་བརྒྱུད་བཀའ་ཤག་བརྒྱུད་བྱས་ནས་ཡར་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཕྱག་བྲིས་ཤིག་ཕུལ་ཤག་2016ཕྱི་ཟླ་9པའི་ཚེས་1ལ་བཀའ་དྲུང་ཡིག་ཚང་བརྒྱུད་ནས་ཡར་ཕྱག་བྲིས་ཤིག་ཕེབས་ཤག་ཨ་ནི་བར་ལམ་དེ་ཡི་གེ་དང་དེ་མི་མང་མང་པོ་ས་ཡིག་བརྒྱབ་བྱས་དེའི་བྱས་བསྡད་པའི་སྐབས་དེ་བ། འོ་ད་མི་མང་ནང་ལ་ལབ་གླེང་དང་དཀའ་རྙོག་དང་དེ་འདྲའི་མང་པོ་ཅིག་ཡོང་གི་འདུག་ཨ་ནི་དེ་ཚོའི་ཐོག་ལ་ཅིག་གི་མ་ཅིག་བཀའ་སློབ་ལམ་སྟོན་དང་གསལ་བཤད་དེ་འདྲ་ཞུ་ཆོག་ག་འདྲ་དགའ་གི་ཡོད་ན་ཟེར་ནས་དེ་ཅིག་ཕྱག་བྲིས་ཅིག་ཕུལ་ཤག་ཨ་ནི་དེའི་2016་9པའི་3རང་ལ་མ་ཁྲིམས་ཞིབ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་ཁུངས་ནས་མ་བཀའ་ལན་ཕེབས་ཤག་ཨ་ནི་བཀའ་ལན་དེ་གི་ནང་དོན་གཙོ་བོ་ག་རེ་འདུག་ཟེར་བ་ཡིན་ན། ད་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ད་འདི་ཏིས་གཟབ་གཟབ་བྱེད་དགོས་ཡ་ཅིག་ཡིན་དུས་ངས་ཏིས་དུ་བ་ཁྱེར་ཁྱེར་བྱས་པ་ཡིན་ན་བཟོད་བཞེས་གནང་རོགས་གནང་ཞུ་ཡ་ཡིན། དེ་ཡིན་དུས་དོན་ཚན་གསུམ་ཅིག་ད་ངས་ཡི་གེ་ཀློག་མ་དགོས་པའི་ཐོག་ནས་དོན་ཚན་གསུམ་ཅིག་བཀའ་ཕེབས་ཤག་དོན་ཚན་གསུམ་དེ་དེའི་སྐོར་ལ་ད་ག་འདྲས་བྱེད་དགོས་མིན་དེ་ད་སྔོན་མ་སླེབས་ས་ཅིག་སླེབས་ཚར་བའི་གཞུག་ལ་ཡང་བསྐྱར་ག་འདྲས་བྱེད་དགོས་མིན་དེ་ཨ་ནི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ལྷན་འཛོམས་སྐབས་ལ་བཀའ་མོལ་ཐེངས་གཉིས་བྱུང་ཡོད་པ་དེ། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་གཉིས་ཀྱི་དགོངས་པའི་མངའ་གསལ་རེད། དེ་གཅིག་བྱས། ཨ་ནི་གཉིས་པ་དེ་ཨ་ནི་ད་དེ་དང་འབྲེལ་བའི་སྐོར་དེ་སྔོན་མ་ཁོ་རང་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ད་ཁྲིམས་ར་ཟེར་ན་མི་འདུག་དཀྱིལ་འཁོར་ནང་ལ་མ་བསྡད་པ་བྱས་བྱས་ནས་ཨ་ནི་ཡུལ་ཁྲིམས་ལ་ཞུ་གཏུག་བྱུང་བ་དེའི་གནས་ཚུལ་དེ་བཀོད་ཤག་ཡུལ་ཁྲིམས་དེ་ལ་ཞུ་གཏུག་བྱུང་བའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཡུལ་ཁྲིམས་ལ་ཞུ་གཏུག་བྱས་པའི་གཞུག་ལ་ཡུལ་ཁྲིམས་དེ་གིས་ཐག་གཅོད་བྱེད་དང་བྱེད་དོན་དེ་ཡོད་རེད། འོ་དེའི་དོན་ཚན་གཉིས་པ་དེ་བྱས། དོན་ཚན་གསུམ་པ་དེ་བྱས་ཙང་ད་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་དུས་ཨ་ནི་དེ་ཚོ་དང་འབྲེལ་བའི་སྐོར་ལ་ཨ་ནི་འབྲེལ་ཡོད་ཀྱི་ཞུ་སྦྱོར་བ་ཁམས་ཕྱོགས་ཨང་བརྒྱད་པའི་འབྲེལ་ཡོད་ཀྱི་ཞུ་སྦྱོར་བ་ལ་ཨ་ནི་ཁོ་རང་གིས་ཡང་དེ་འདྲའི་གསལ་བཤད་དགོས་གསུང་དུས་ཙམ་པ་ཨ་ནི་གསལ་བཤད་ལམ་སྟོན་ཅིག་གནང་ཡོད། དེའི་གི་ངོ་བཤུས་འདི་ཡིན་ཟེར་མཁན་ཅིག་མཉམ་དུ་སྦྱར་གནང་ཤག་ད་རེས་ཀྱི་བཀའ་ཤག་གི་ཡིག་ལན་འདི་ལ་ཁྱེད་ཚང་དེ་གྱད་དེ་ཡོད། ད་འདི་མ་ཡིན་པ་གི་གནང་ཕྱོགས་ག་འདྲའི་དགོས། འཛིན་སྐྱོང་ནས་གནང་ཕྱོགས་ག་འདྲའི་དགོས་འདུག་དེ་ནས་རང་ཤེས་གཟིགས་གནང་ཡ་མ་གཏོགས་ཅིག་གིས་ཨ་ནི་འདི་ཁྲིམས་ཞིབ་ཁང་ནས་ག་རེ་ཟེར་དགོས་རེད། མི་མང་གི་མང་པོ་ཅིག་གིས་འདི་ལབ་ཀྱི་ཡོད་པའི་རྒྱུ་མཚན་བྱས་བྱས་དེ་གྱད་དེ་བདག་སྤྲོད་གནང་ཡ་དང་། ཨ་ནི་དེའི་ཐོག་ལ་ལམ་སྟོན་སློང་མཁན་དེ་འདྲ་ཡོད་ན་དེ་ཚོ་ལ་ལམ་སྟོན་གནང་ཡག་གི་ཁྲིམས་ཡིག་གི་ཆ་རྐྱེན་ལྡན་གྱི་མི་འདུག་འོ་འདིའི་དོན་ཚན་དེ་གྱད་དེ་བཀའ་ཕེབས་ཤག་ད་དེའི་གི་དོན་ཚན་དེ་གྱད་བཀའ་ཕེབས་པའི་ནང་ནས་ད་ལམ་སྟོན་གནང་ས་དེ་འཛིན་སྐྱོང་བརྒྱུད་ནས་ཐད་ཀར་ད་ལམ་སྟོན་ཕེབས་ཡོད་མ་རེད་དེ། ད་འབྲེལ་ཡོད་ཀྱི་ཞུ་སྦྱོར་བ་ལ་གསལ་བཤད་ཕེབས་བསྡད་མཁན་དེ་ཡས་ད་ངས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡི་གེ་དེ་འདྲ་ཀློག་བསྡད་ན་ཡག་པོ་མེད་པ་ཡིན་ཙང་དེའི་ནང་གི་ཡང་དོན་ཚན་དེ་གྱད་ཞུས་བྱས་ནས་ཨ་ནི་ཡིག་ཆ་ཁོ་རང་གྲོས་ཚོགས་གསོལ་ཇའི་སྟེང་ལ་ཕུལ་ཡག་ཡིན། དེའི་ནང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི། བྱས་ཙང་འདི་ད་ལྟ་གང་ལྟར་སིམ་ལ་གི་མཐོ་རིམ་ཁྲིམས་ཁང་ལ་ད་ཁྱེད་རང་ཚོ་གི་ཡ་འདུག་གཏུག་བྱས་པ་དང་ཨ་ནི་མཐོ་རིམ་ཁྲིམས་ཁང་དེའི་ཐོག་ནས་ཁ་མཆུ་དེའི་ཐོག་ལ་ཨ་ནི་མ་ག་སོག་རེད། མ་ཀང་ར་གི་རྫོང་གི་ཁྲིམས་ཁང་ཐོག་ལ་མ་སྤོ་སྐྱེལ་བྱས་པ་དང་ཨ་ནི་དེའི་གཞུག་ལ་ད་ཐག་གཅོད་བཅད་ཁྲ་བཏང་པ་དང་། བཏང་ཡོད་རེད། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད། སྔོན་མ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅད་ཁྲའི་ཐག་གཅོད་དེ་ལ་ཨ་ནི་ད་ལྟ་ང་རང་ཚོའི་རྒྱ་གར་རྫོང་གི་ཁྲིམས་ཁང་དེའི་ཐོག་ནས་ངོས་ལེན་དང་ངོས་ལེན་གནང་ཡོད་རེད། ཐག་གཅོད་དེ་ལ་ངོས་ལེན་དང་དཔལ་ལྡན་ཚོགས་གཙོ་མཆོག་ད་དེ་ཨིན་ཇིའི་ཚིག་ཞུས་ན་upheld ཅེས་uphold གནང་ཡོད་རེད། འོ་དེའི་སྔ་ཕྱིའི་བྱུང་རིམ་དེ་གྱད་དེ་དྲངས་གནང་བྱས་ནས་ཨ་ནི་ལམ་སྟོན་ཞུ་ཡག་གི་སྙིང་པོ་ལ། ལམ་སྟོན་ཞུ་ཡག་སྙིང་པོ་ལ། ཨ་ནི་ད་རེས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་ཀྱི་བཅད་ཁྲ་བཏང་ཟིན་པ་དེ་གི་ཨ་ནི་རྗེས་སུ་འབྲེལ་བའི་ཞུ་སྒོ་ཚང་མ་ལོ་ད་གྲུབ་པ་རེད། གྲུབ་པ་ཡིན་ཙང་ཨ་ནི་དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ནས་གནང་སྒོ་གང་ཡང་ལྷག་མེད། གནང་སྒོ་གང་ཡང་མེད། ད་ག་ནང་བཞིན་ཨ་ནི་གནད་དོན་དེའི་ཡུལ་ཁྲིམས་ལ་ད་ཅིག་ཞུ་གཏུག་བྱས་བྱས་ནས་བཅད་ཁྲ་བཏང་བཞག་པ་གཅིག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་མཇུག་གནོན་བྱ་ཡག་ལ། ཡུལ་ཁྲིམས་ལ་གཏུགས་ཚར་མཁན་དེ་ནས་བཅད་ཁྲ་ཐོན་ཚར་མཁན་གཅིག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ཡང་བསྐྱར་ཚུར་ཡོང་བྱས་ནས་མཇུག་གནོན་བྱེད་ཡག་དེ། བྱ་ཡག་གནང་ཡག་དེ་ཡུལ་ཁྲིམས་ཀྱི་གནས་བབ་ཆ་ནས་ཀྱང་འགྲིག་གི་མི་འདུག་བྱས། ཨ་ནི་དེ་ད་འཛིན་སྐྱོང་དང་འབྲེལ་བ་ཡོད་པའི་བཀའ་གཅིག་ག་རེ་གནང་ཡོད་རེད་ཟེར་ན། ཨ་ནི་ཤེས་རིག་ལས་ཁུངས་དེ་སྔས་མ་ད་ལྟ་ཁ་མཆུ་ང་རང་ཚོ་དབང་སྒེར་པ་ཁོ་རའི་ནང་ལོགས་ཡིན་པ་ཡིན་ན་ད་ལྟ་ད་ཕལ་ཆེར་ག་རེ་རེད། རྩོད་ལེན་པའི་གྲས་ཡིན་ན་གཅིག་སླེབས་ཀྱི་ཡོད་རེད་བ། སླེབས་ཀྱི་ཡོད་རེད་དེ། ཨ་ནི་ད་ལྟ་རྩོད་ལེན་པའི་བྱེད་པོ་ལ་བསྐོས་ཡོད་རེད་དེ། ཡུལ་ཁྲིམས་ཞུ་གཏུག་བྱས་པའི་ཁ་མཆུ་དེའི་གི་ཨ་ནི་བྱ་རིམ་གྱི་ནང་ལོགས་ལ་དེའི་གི་གྱོད་ཡའི་ཕྱོགས་གང་ལ་ཡང་ཡོད་མ་རེད། ཤེས་རིག་ལས་ཁུངས་དེ། འོ་འདུག་བྱས་བྱས་ནས་བྱས་བྱས་ད་མཐའ་མ་དེ་ཨ་ནི་དེ་འདྲས་ཡིན་ཙང་ཨ་ནི་དེ་འདྲས་ཀྱི་ཁ་མཆུ་དེའི་གི་འབྲེལ་ཆགས་ད་ག་དེ་གྱོད་ཡ། གྱོད་ཡ་ཁྱེད་རང་ཟེར་མཁན་རེད་ཟེར་བ། གྱོད་ཡ་ཁྱེད་རང་ཨ་ནི་ད་ལྟ་ཁྱེད་རང་རང་ཆགས་བསྡད་ཡོད་ཙང་ཨ་ནི་དེའི་གོང་གསལ་ལམ་སྟོན་དེ་གྱད་དེ་གནང་པ་ཡིན། འོ་དེ་འདྲའི་གི་དོན་ཚན་དེ་གྱད་བཀོད་གནང་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ཡིག་དེའི་གི་ད་ལྟ་བརྒྱུད་རིམ་ཡིག་ཆ་དེ་གསུམ་ཡོད། དེ་ད་ལྟ་ཕུལ་ཡག་ཡིན། དེ་ནས་དེ་དང་འབྲེལ་བ་གཅིག་ད་ང་ཚོ་སྔས་མ་བཀའ་བློན་གོང་མའི་སྐབས་ལ་གསལ་བཤད་གནང་བྱས་ནས་གང་ལྟར་འདི་གྱད་ཚང་མ་ལ་ང་ཚོ་བཅད་ཁྲ་གཞུག་ལ་གཅིག་གི་ཤེས་རིག་ལས་ཁུངས་ཀྱི་མཇུག་གནོན་ལག་ལེན་བསྟར་མ་སོང་ཟེར་ཡག་དང་གཅིག་འགུལ་སྐྱོད་བརྒྱབ་མ་སོང་ཟེར་ཡག་གི་ད་རྣམ་པ་ཅིག་ཐུག་ཐོན་བྱས་བསྡད་འདུག་ཐུག་ས་ཐུག་ས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་མང་པོ་ཅིག་བརྒྱུད་རིམ་ད་ཅིག་བྱ་ཐབས་ར་བ་ཅིག་མང་པོ་ཅིག་བྱུང་ཡོད་རེད། ད་དེ་གྱད་དེ་ཞུ་གི་བསྡད་ན་དགོས་པ་གསལ་ཡོད་མ་རེད་ལ། ངས་ནོར་རེ་ནོར་གི་རེད་ཕལ་ཆེར་བྱས་ཙང་ཞུ་གི་བསྡད་མི་དགོས་པ་བྱས་ཏེ། མཐའ་མ་དེ་གང་ལྟར་ད་ལྟ་ལངས་བསྡད་མཁན་དེ་ཤེས་རིག་དྲུང་ཆེ་ཡིན་པའི་སྐབས་ལ་འདིའི་ཐོག་ལ་མཇུག་གནོན་ཅིག་ད་ང་ཚོ་ད་མཇུག་གནོན་མང་པོ་བྱས་པའི་ནང་ནས་ཏོག་ཙམ་ཅིག་མཇུག་གནོན་ད་ཅིག་ཚ་ནན་ནན་ཏན་བྱས་བྱས་ཞུས་པ་གཅིག་གི་མཐའ་མ་དེ་ལ་ག་རེ་བྱུང་ཡོད་རེད་ཟེར་ན། ཨ་ནི་འབྲེལ་ཡོད་ད་རྩོད་ལེན་པ་ཞུ་དགོས་རེད་པ། འབྲེལ་ཡོད་རྩོད་ལེན་པ་འདི་ད་ཡོངས་གླིང་སློབ་གྲྭ་གི་ཡོངས་གླིང་སྔོན་འགྲོའི་སློབ་གྲྭའི་འགན་འཛིན་གྱིས་རང་གི་མ་ཡིག་ཐོག་ལ་ད་མ་ཤོག་གུ་10བྱིན་མཁན་གྱི་ད་གནས་ཚུལ་ཅིག་ཕེབས་ཡོད་རེད། དེ་གྱད་དེ་སྙན་སེང་ཞུ་མི་དགོས་པའི་ཐོག་ནས་མཐའ་དོན་དེ་ལ་ད་གང་ལྟར་དེ་ཚོའི་གནས་ཚུལ་དེ་གྱད་དེ་སྙན་སེང་ཞུས་པའི་ཐོག་ནས་ད་ད་ལྟའི་ཆ་ལ་ག་རེ་ཟེར་བ་རེད། ཨ་ནི་གནང་ཡག་ལྷག་མ་ག་དགུ་ཅིག་བསྡད་མ་སོང་། ཨ་ནི་ཅིག་གི་ད་ལྟ་དེ་འབྲེལ་བ་ཡོད་མཁན་གྱི་དངོས་པོ་དེ་ཚོ་ཆ་བཞག་གི་ཡིན་ན། ད་དེ་ཁབ་སྐུད་པ་ཅིག་ཡ་ཁབ་སྐུད་པ་ཙམ་ཡང་རྩིས་སྤྲོད་ཞུ་ཡ་མེད། ཞུ་གི་མེད། ཞུ་ཐབས་མེད། བྱས་བྱས་ནས་འོ་འདུག་བྱས་བྱས་ནས་ཁོ་དེ་གས་དེ་འཁོད་བསྡད་པ་ཡོད་རེད། དེ་ཕལ་ཆེར་ང་ཚོ་སྔན་མ་ནས་ད་ཅིག་གི་ག་རེ་ཟེར་དགོས་རེད། རྩིས་སྤྲོད་གི་མེད་ཟེར་ནས་ཚིག་ཐག་ཆོད་པོའི་ཐོག་ནས་སྔན་མ་གསུངས་སོང་ཟེར། དེ་རྐྱང་རྐྱང་རེ་ཅིག་འགྲོ་བསྡད་མ་གཏོགས། ཚིག་ཐག་ཆོད་པོ་གསུངས་པའི་གི་ཡིག་ཆ་དང་ད་ཤོག་གུ་10་བྱེད་མཁན་དེ་གྲོས་ཚོགས་གསོལ་ལྕོག་སྟེང་ལ་ཕུལ་ཐུབ་ཡོད་མེད་དེ་ཅིག་ཕལ་ཆེར་ཕུལ་ཐུབ་མེད་པའི་བཟོ་འདྲ་ཞིག་འདུག་འདི་དེར་ཕུལ་ཆོག་པ་ཅིག་ཞུ་ཡ་ཡིན། ད་ཡིག་ཆ་གསུམ་པ་འདི་དང་དེ་དང་འབྲེལ་བ་ཆགས་པ་འདི་ད་ལྟ་དེ་མཁྱེན་རྟོགས་བྱེད་ཡ་གལ་ཆེན་པོ་འདུག་ད་གཅིག་བྱས་ན་འབྲེལ་ཡོད་ཀྱི་བཀུར་འོས་སྤྱི་འཐུས་ཏོག་ཙམ་ཐུགས་མ་བདེ་དེ་འདྲ་ཡོད་ན་ད་དེ་གི་བྱེད་ཐབས་མི་འདུག་དགོངས་སེལ་ཞུ་ཡ་རང་ཡིན། ཟེར་དུས་རྫོང་གི་ཁྲིམས་ཁང་གི་བཅད་ཁྲ་གི་ནང་དོན་དེ་གས་དེ་ཀློག་མ་དགོས་པའི་ཐོག་ནས་སྙིང་པོ་འདྲ་ཅིག་ཞུས་པ་ཡིན་ན། ཞིབ་འཇུག་གནང་བྱས་ནས་མཐའ་མ་དེ་ལ་དེ་རྫོང་ཁྲིམས་ཁང་དེ་ད་ཞུ་སྟངས་དེ་ཞུ་རྩ་དེ་ཡང་ལོགས་ཀ་རེད་པ་ལ། ད་གཅིག་གིས་གཅིག་ལ་མིང་ཆད་བཟོས་བྱུང་། མིང་ཆད་བཟོས་སོང་། ད་མིང་ཆད་བཟོས་བྱུང་ཟེར་ཡག་གི་ཁྲིམས་དེ་གཏུགས་ན་ཡིན་པ་རེད། བྱས་ཙང་ད་དེའི་གི་མིང་ཆད་བཟོས་བྱས་ཁྲིམས་དེ་ཞིབ་བཤེར་བྱས་ཡོང་དུས་ཨ་ནི་སྔོན་མ་གི་ད་ལྟ་དེ་ཚོ་ཚང་མ་འབྲེལ་བ་ཆགས་བྱས་ཡིག་ཆ་དེ་གི་འཁྱེར་ཤོག་ཟེར་ནས་གསུངས་བཞག་པ་ཅིག་ཡིན་ས་རེད། ད་དེ་ག་ཚང་མ་ལ་ཞིབ་འཇུག་བྱས་བྱས་མཐའ་མའི་སྡོམ་ར་དེ་ག་རེ་བསྐྱོན་ཡོད་རེད་ཟེར་ན། ཁྲིམས་ཁང་རྫོང་གི་ཁྲིམས་ཁང་འདི་གི་ད་ཞུ་སྦྱོར་བ་དང་རྩོད་ལེན་པ་གཉིས་ཀ་གི་ཞུ་དོན་འདི་གའི་ཚང་མ་ལོག་ལ་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་སྐད་ལ་རི་ཇེཀ་གནང་ཤག་དགག་བྱ་བཀག་འགོག་གནང་ཤག་འདི་གའི་ངོས་ལེན་གནང་མི་འདུག་ངོས་ལེན་མ་གནང་པའི་ཐོག་ལ་ང་རང་ཚོ་ཏོག་ཙམ་ཅིག་གི་ཐུགས་སྣང་དགོས་ཡ་གཅིག་ལ་ཅིག་ག་རེ་གསུངས་ཡོད་རེད་ཟེར་ན། དེ་ནི་འདི་ད་ལྟ་ཁྱེད་རང་རྩོད་ལེན་པ་དང་ཞུ་སྦྱོར་བ་གཉིས་ཀ་ལོ་བོད་མི་སྐྱབས་བཅོལ་རེད་འདུག་ག་དེ་ནི་བོད་མི་སྐྱབས་བཅོལ་ཡིན་དུས་བོད་མི་སྐྱབས་བཅོལ་གྱི་སྤྱི་ཚོགས་ནང་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དེ་ལ་ཡིན་གཅིག་མིན་གཅིག་བརྩི་དགོས་རེད་པ། བྱས་ན་དེའི་གི་བཅད་ཁྲ་དེ་སྔས་མའི་ད་ག་རང་ད་ག་རང་སོར་གནས་ཡིན། དེ་ཡག་པོ་འདུག་ད་ག་རང་བརྩི་དགོས་རེད། གལ་སྲིད་བོད་མི་སྐྱབས་བཅོལ་བ་གཅིག་གིས་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐག་གཅོད་ལ་མ་བརྩིས་པ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་ཡང་ད་དེ་བོད་མིའི་སྤྱི་ཚོགས་ནང་ལ་ཨེ་ནར་ཀི་ཡོང་གི་རེད་པ། ཨེ་ནར་ཀི་ཟེར་ན་ད་ག་ཚོད་རེད། ཁྲིམས་ཁྱོན་ནས་མེད་མཁན་གྱི་ད་དེ་འདྲ་ཡོང་གི་རེད་པ་ལབ་བྱས་ནས་ཧ་ལམ་ཅིག་ང་རང་ཚོ་གང་ལ་གང་འཚམ་གྱི་ང་རང་ཚོའི་སྒྲིག་འཛུགས་ཀྱི་དེ་ཚོ་ལ་དཔེ་མཐོང་ཆེན་གནང་བའི་ཐོག་ནས་བཤད་པ་བཟོ་འདྲ་ཅིག་བྱས་བྱས་ནས་འདུག་བྱས་བྱས་ད་མཐའ་མ་དེ་གང་ལྟར་དེ་འདྲས་ཅིག་ཐག་གཅོད་གནང་དེ་གས་གསལ་བའི་ཐོག་ནས་ཨ་ནི་ཕ་གི་ག་རེ་ཟེར་དགོས་རེད་ད། གུན་གསབ་ཟེར་གྱི་རེད་པས། ད་ཅིག་འདི་བ་སེམས་དང་དེ་འདྲའི་ཐོག་ཅིག་དཀའ་ངལ་བྱུང་བ་དང་ཨ་ནི་ཅིག་དེ་འདྲའི་ཐོག་ལ་གུན་གསབ་ཟེར་མཁན་ཅིག་ནམ་རྒྱུན་སྤྲོད་ཟེར་ཡ་ལུགས་སྲོལ་ཅིག་ཡོད་རེད་པ། འོ་ད་དེ་གས་ཅིག་མ་གནང་བ་མ་གཏོགས་ཅིག་དོན་དག་སྒང་ལ་དེ་འདྲས་ཅིག་ཐོག་ལ་ཐག་གཅོད་བྱས་ད་གནང་ཡོད་རེད་ཟེར་ནས་འོ་དེ་ཞུ་ཡ་དེ་འདུག་ཟིན། བྱས་ཙང་ད་ད་ལྟ་འདི་གས་ཚང་མ་ཅིག་སྡོམ་ཅིག་བརྒྱབ་ཡོང་དུས་ད་ལྟ་ཤེས་རིག་ལས་ཁུངས་དང་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ད་ལྟ་དེའི་ཐོག་ལ་ད་ག་རེ་ཟེར་དགོས་རེད། བཅད་ཁྲ་ལག་ལེན་གྱི་མཇུག་སྣོན་བྱེད་ཡ་ཐོག་ལ་ཁྲིམས་ཐོག་ནས་གནས་སྟངས་དེ་འདྲ་ཅིག་ལྷག་བསྡད་ཤག་ད་དེ་མ་ཡིན་པ་གི་ནི་ཐབས་ཕྱོགས་གསར་པ་དེ་འདྲའི་འདུག་བ། ག་ནས་ལམ་སྟོན་གནང་ཡ་དེ་འདྲ་ཡིན་ན་ད་ང་ཚོ་དེ་ཉན་མཁན་དང་ཞུ་མཁན་དེ་ཆགས་བསྡད་ཡོད་ཙང་དེ་ཆགས་བསྡད་ཡོད་རེད་ཞུ་ཡ་གཅིག་ཡིན། དེ་ནས། འོ་དེ་གཅིག་བྲིས་སོང་། དེ་ནས་གོང་